Don't ask me who's in charge because I'll give you an answer and it'll be very controversial. What does that mean? It means we're in charge. ཡ། རྒྱ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་རིང་ངས་རྣམ་པ་ཚོ་ལ་ཡ་བརྗོད་གཞི་འདི་ཨ་ནི། རྒྱལ་སྤྱིའི་གི་གནས་ཚུལ་ད་ལྟའི་ཚ་པོ་ཚ་པོ་འགྲོ་བཞིན་པ་ཅིག་ཐོན་དུས་ཅིག་བྱས། དེ་ནས་ང་རང་ཚོ་གི་སྤྱི་ཚོགས་ཀྱི་ད་ལྟའི་གི་ལབ་གླེང་འདི་སྒང་ལ་ཁྱུག་ཅིག་ཨ་ནི་ཞུས་ན་བསམ་སོང་ར། ད་ངས་ཊོ་པིག་ལོ་ཀལ་ཊོ་པིག་མང་པོ་ཅིག་ཞུ་གི་ཡིན་ར་བ། དེའི་རྗེས་ལ། ད་དང་པོ་དེ་ལ་ཝེ་ནེ་ཛུ་ལ་ཟེར་ཡ་དེ་ལུང་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། ཕྱི་ལོ་1945ནས་ད་ཞུས་པ་ཡིན་ན། ཨ་ནི་དམག་མི་སྐད་གྲགས་ཆེན་པོ་ཅིག་མིང་ཕེ་རེ་སི། ཁོང་གིས་ཨ་ནི་སྟོབས་ཤུགས་ཀྱི་ཨ་ནི་འོག་ལ་ཡ་ད་མི་མང་ལ་ད་ཁོས་ཀྱི་ལུང་པ་འདི་ལ་ཡ་ཨ་ནི་མི་ནེ་རལ་ཞུ་ཡོད། དམིགས་བསལ་གྱི་སྣུམ་འདི་འཛམ་བུ་གླིང་ནང་ད་འབོད་ཤོས་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ད་མི་མང་སྐྱོང་སྟངས་དེ་ག་འདྲས་སྐྱོང་རེད་ལབ་ན། ཨ་ནི་གདུག་རྩུབ་དྲག་རྩུབ་དེ་འདྲས་ཀྱི་དམག་མི་གི་ད་ཀོན་ཊོལ་བྱེད་མཁན་ལབ་རོགས། ད་མངའ་འོག་བསྡུས་བཞག་རྒྱུ་ཅིག་ཆགས་རེད། མི་མང་དེ་རེད་བ། མི་མང་དཀའ་ངལ་ཞེ་པོ་འཕྲད་ཡོད་རེད། ད་འདིའི་སྐབས་ལ་ཡ་ཁོས་ཀྱི་ཨ་ནི་སྣུམ་གྱི་ཚོང་གི་ལས་ཀ་དེ་ཤུགས་རྒྱ་ཆེ་རུ་བཏང་ཡ་དང་། ལམ་ཁ་རྒྱ་ཆེན་པོ་བཟོ་ཡ་དང་། ད་ཁོས་ཀྱི་རྦད་དེ་གྲོང་ཁྱེར་ཡར་རྒྱས་བཏང་ཡ། རྒྱལ་ཁབ་དེ་གི་ཡར་རྒྱས་གྲོང་ཁྱེར་བཟོ་ཡ་དང་། འོ་དེ་འདྲའི་གི་ཡར་རྒྱས་བཏང་བཞིན་པའི་སྐབས་ལ་ཡ། ད་ལོ་བཅུ་ཕྲག་མང་པོ་ཅིག་གི་དཀའ་ངལ་འདི་གི་ནང་ལོགས་ལ་ཡ། ཨ་ནི་གདོང་ལེན་བྱེད་མཁན་ད་དམངས་གཙོའི་གི་ད་ཅིག་ཁོ་ལ་ཡ་ད་ལྡོག་ཕྱོགས་ཀྱི་ལྟ་བ་ལངས་ཕྱོགས་ལྡོག་ཕྱོགས་འདི་འདྲའི་གི་ལ་ཡ་ཨ་ནི་གདུག་རྩུབ་བྱེད་རྒྱུ། གཉའ་གནོན་ཨ་ནི་བསད་བརླག་བྱེད། ད་དེ་འདྲའི་རྐྱང་རྐྱང་བྱས་ནས། འདིའི་རྗེས་ལ་58ཀྱི་རྗེས་ལ་ཨ་ནི་ད་ག་ལེ་ག་ལེ་རྦད་ཁོ་རང་མི་མང་པོ་ད་ང་ཚོ་དམངས་གཙོ་ཟེར་ཡ་དེ་མི་འབུམ་མང་པོ་བསད་ཀྱི་ཡོད་རེད། དེ་འདྲ་བྱས་ནས་གཞི་ནས་དམངས་གཙོ་རག་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཕྱིས་སུ་དམངས་གཙོ་ཡིན་པ་གང་ཞིག་ལ་དཔོན་པོ་ནོར་བ་སླེབས་སོང་ན་དཀའ་ངལ་ག་རེ་ཡོད་རེད་ལབ་ན། ད་ལྟ་མུ་དུ་རོ་ཟེར་ད་ལྟ་སྲིད་འཛིན་འདི་འཇུས་སོང་བ། ཨ་རི་གི་ཌོ་ནལ་ཊམ་གྱི་ཁ་སང་འཇུས་སོང་བ། འདི་འཇུ་བས་འདི་ཁོང་གི་ལོ་རྒྱུས་འདི་ཨ་ནི་འདི་ནང་ནས་དམིགས་བསལ་གྱི་དྲག་གནོན་ད་ཁོའི་གི་རྒྱབ་ལོགས་ལ་ཡ་དམག་མི་ཡོད་རེད། བྱེད་དུས་སྒང་ལ་ཁོ་ལ་རྒྱབ་ཁ་གཏད་མཁན་ཚང་མ་མེད་པ་བཟོ་གི་ཡོད་རེད། བསད་ཀྱི་ཡོད་རེད། བརླག་འགྲོ་གི་ཡོད་རེད། ཚང་མ་བྱས་བྱས། ཁོའི་གི་ད་ད་ལྟ་བར་དུ་བྱས་རྗེས་དེ་ཚོ་ཚང་མ་ཨ་ནི་རྒྱ་མིའི་ལག་འབྲེལ་དང་། ད་དངོས་གནས་བྱས་ན་འཛམ་བུ་གླིང་གི་ནང་ལ་ཕྱུག་ཤོས་ཅིག་ཆགས་དགོས་ཡོད་ར། ད་ཝེ་ནེ་ཛུ་ལ་ཟེར་མཁན་དེ་ལུང་པ་དེ། མི་གཅིག་དབང་འཛིན་གྱི་འོག་ལ་བསྡད་ནས་ལུང་པ་ཟ་ཡ་འཐུང་ཡ། དེ་གི་དཀོན་པོ་སྐྱོ་བོ་དེ་འདྲ་ཆགས་བསྡད་ཡོད་རེད། ལུང་པ་དཔེ་ཕྱུག་པོ་ད་འདི་སྒང་གི་མི་ཚང་མ་གི་ལྐོག་ཟ་རུལ་སུངས་བྱེད་ཀྱི་ཉིད། ལྐོག་ཟ་རུལ་སུངས་བྱེད་ཀྱི་ཉིད་ཀྱི་ལུང་པ་འདི་ཐེ་སིང་པེ་སིང་ཆགས། ད་རྡོག་རྡོག་བཤད་པ་ཡིན་ན། ད་ལྟའི་གི་གནས་སྟངས་འདི་ལ་ཡ། མི་ལུང་པ་འདི་གི་ནང་ལ་མི་20%་ཕྱི་ལོགས་ལ་ཡ་ད་སྐྱབས་བཅོལ་ཞུས། ཕྱི་ལོགས་ལ་ཡ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ནང་ཁ་གསོ་གི་ཡོད་རེད་ཡ་གི་ལ། གསོ་དགོས་རྒྱུ་མཚན་ག་རེ་ལབ་ན་ཕ་གི་གི་ཨིན་ཕི་ལེ་ཤན་འདི་ཧང་སང་ཡ་གི་ཆེན་པོ། ལུང་པ་མི་མང་སྤྲང་པོ་གཞུང་ཕྱུག་པོ་ཕྱུག་རྐྱང་། ཁོ་རང་ཚོ་གི་མི་རེད་བ། ཡིན་དུས་སྒང་ལ། ད་ཕ་གི་གི་ལས་ཀ་བྱས་ནས་གླ་ཅིག་ཡོད་རེད་བ། ཟླ་བ་གཅིག་གི་གླ་འདི་ཨ་ནི་ཟས་བཅད་ཉོ་བ་ཡིན་ན་ར་ཤན་ལབ་རེད་བ། ང་ཚོ་ཟས་བཅད་ཅི་ནི་ཨ་ཊ་འདི་འདྲ་ཉོ་བ་ཡིན་ན་བདུན་ཕྲག་གཅིག་འདང་ཡས་ཀྱི་ཁ་ལག་མ་གཏོགས། ཟླ་བ་གཅིག་གི་གླ་འདི་བདུན་ཕྲག་གཅིག་འདང་ཡས་མ་གཏོགས་ཡོད་མ་རེད། དེ་གི་སྐྱོ་བོ་ལུང་པ་འདི་དེ་འདྲ་ཅིག་ཆགས་བསྡད་རེད་གནས་སྟངས། རྒྱ་ནག་གི་ལག་འབྲེལ་བྱས། ཨ་ནི་ཨ་རི་གི་སྔ་ཕྱི་བར་ལ་ཡ་ཨ་ནི་ད་ལྟ་སེང་ཤན་བྱས་ནས་སྣུམ་འདི་བཙོང་མ་ཆོག་པ་བཟོས་ནས་ཁོང་ཚོ་ད་དུང་འདི་ལ་མར་དཀའ་ངལ་ཆགས། ད་ཁོ་རང་ཚོ་སྒང་འདི་དཀའ་ངལ་ཆགས་རེད། ད་འདི་འདྲའི་གི་གནས་སྟངས་ལ་ད་ལྟ་ཨ་རི་གིས་ཨ་ནི་ཟིན་དགོས་པའི་གནས་སྟངས་འདི་ག་རེ་ལབ་ན། ཁོ་རང་ད་པེ་ཤག་འབོད་དྲགས་ནས་ཨ་ནི་ཌྲག་སི་གི་ཐོག་ལ་ཡ་ལས་ཀ་དང་ད་ལྟ་འཇིགས་སྐུལ་རིང་ལུགས་པ་མཉམ་པོ་ལ་ཡ་འབྲེལ་བ་ཡོད་བསྡད་རྒྱུ། ད་ ད་རྒྱ་ནག་ཁག་དང་ལུང་པ་ག་ས་ག་ལ་ཡ་ཡོད་བསྡད་རྒྱུ་ཅིག་གི་གནས་སྟངས་ལ་ཡིན་དུས་སྒང་ལ། ད་འདི་ལ་ཡ་གོ་སྐབས་ཟིན་ནས་ཨ་རི་གི་ད་རིང་འདི་ལ་ཡ་བྱས་རྗེས་ཅིག་འཛམ་བུ་གླིང་གི་ནང་ལ་ད་དཔའ་རྟགས་ཅིག་བཞག་ཡོད་ད་རོ། ད་རྡོག་རྡོག་བཤད་ན་འདི་འདྲ་ཅིག་རེད་ད། ད་ལྟ་མུ་ཌོ་རོ་ཟེར་མཁན་འདི་ཇག་པ་ཇག་ནག་ཅིག་ཆགས་བསྡད་དུས་སྒང་ལ། མི་མང་སྤྲང་པོ་སྤྲང་རྐྱང་ཅིག་ཆགས་ཡོང་དུས་སྒང་ལ། ད་ད་ལྟ་བར་དུ་ལ་ཡ་མི་འབུམ་མང་པོ་སྲོག་ལ་འགྲོ་ཡོད་ད། དམངས་གཙོ་གི་འཐབ་རྩོད་ལ། ད་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ཚད་རེད་འདུག་རོ། ང་ཚོ་དམངས་གཙོ་འདི་ལ་ཁྲག་ཅིག་བཏང་མ་དགོས་ཅིག་ད་ད་ལྟ་དམངས་གཙོ་གསར་པ་ཅིག་ཡིན་དུས་སྒང་ལ། ཏིས་ཏིས་ཁ་ཚེ་སྣ་ཚེ་ཡོང་གི་ཡོད་རེད་བ། ཡིན་ནའི་ཁ་ཤས་ཀྱིས་ཉེན་ཁ་ཅིག་བྱེད་ཡ་དེ། ཨ་ནི་སྒང་གི་གནས་སྟངས་འདི་འདྲས་ཀྱི་གནས་ཚུལ་ཅིག་སླེབས་དུས་འདི་ལ་ཡ་བཅུ་རིག་བརྒྱབ་ནས། ཨ་ནི་ཞེན་པ་བཟོས་ནས་སྒྲོ་བཏགས་ནས། ཨ་ནི་མི་ལ་ཡ་མ་ཉེས་ཁ་གཡོགས་བྱས་ནས་བཟོ་ཡ་ཞིག་འདུག་འདི་ཉེན་ཁ་ལྗིད་པོ་ཞིག་རེད། དམངས་གཙོ་རིང་ལུགས་ནང་ལ་མི་གི་སེམས་ཁམས་འཁྲུག་ཡ་དང་མི་གི་རེད་བ། བྱས་ཙང་ད་ངས་ག་རེ་ཞུ་དགོས། རྡོག་རྡོག་ག་རེ་ཞུ་དགོས་ལབ་ན། ང་ཚོའི་དམངས་གཙོ་འདི་ཨ་ནི་ང་རང་ཚོ་བོད་པ་གཅིག་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ལྟ་བ་ལངས་ཕྱོགས་མཐུན་མ་མཐུན་དེ་ཡོང་གི་རེད། ང་ཚོ་ཚང་མ་གཅིག་པ་ཆགས་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་འདི་གི་ནང་ཡོང་མ་སྲིད་པ་ཅིག་རེད་བ། གུ་ཡངས་དེ། སྲིད་ཇུས་གུ་ཡངས་དེ་གལ་ཆེན་པོ་ཞིག་རེད། འདི་གཅིག་བྱས། ད་ང་རང་ཚོ་གི་གནས་ཆུང་གི་བཀའ་ལུང་དང་འབྲེལ་བའི་ཅིག་ངས་རྣམ་པ་ཚོར་ཁྱུག་ཞུ་དགོས་བ། གནས་ཆུང་གི་བཀའ་ལུང་འདི་ཁ་སང་ཕེབས་དགོས་ཡ་འདི། ཨ་ནི་ཕ་གིའི་རི་བོ་དགེ་ལུགས་ཀྱི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་དུས་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ཡ་གི་ལ་ཡ། ཨ་ནི་རི་བོ་དགེ་ལུགས་ཀྱི་ནང་དོན་ལ་ཡ་གནས་སྟངས་ཅིག་ཆགས་ཡོད་དུས་སྒང་ལ། ཨ་ནི་སྤྱི་བཏང་གི་ཨ་ནི་གནས་ཆུང་གི་བཀའ་ལུང་འདི་བབས་པ་འདི། སྤྱི་བཏང་གི་བཀའ་ལུང་སྟོན་ཡ་འདི་ཚོ་ག་རེ་སྟོན་དགོས་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྲུང་མ་ཅིག་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་སྲུང་མ་གཉིས་ཡོད་རེད་བ། ད་གནས་ཆུང་འདི་འཇིག་རྟེན་གྱི་ལྷ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་སྒང་ལ། ད་ང་ཚོས་གནས་ཆུང་བཀའ་ལུང་འདི་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། དོན་རྡོག་རྡོག་འདི། ཨ་ནི་དགེ་ལུགས་ཀྱི་གནད་དོན་ཅིག་སྒང་ལ་ཡིན་དུས་སྒང་ལ། དགེ་ལུགས་གཙོ་མགྲིན་ཚབ་པ་ཟེར་ལབ་དུས་སྒང་ལ། དགེ་ལུགས་པ་ཚང་མ་ལ་ཁྱབ་སྲིད་ཀྱི་རེད་བ། ཡིན་ནའི་ཁ་སང་ཐད་གཏོང་ཅིག་ད་ལྟ་གཞི་རིམ་མི་མང་གི་ཐད་གཏོང་ཅིག་འགྲོ་སོང་བ། དེའི་གི་ནང་ལ་ད་ལྟ་ཨི་ཊ་ལི་ནས་ཡིན་པའི་གི་སྔོན་མ་པོ་རོ་ཕེ་སར་ཡིན་པ་བྱས། ཆོས་ཀྱི་ཐོག་ལ་ཆོས་དགེ་ཡིན་པ་བྱས། སྔོན་མ་ད་ལོ་རྒྱུས་མང་པོ་ཅིག་ཡོད་བསྡད་རྒྱུ་དེ་གི་ཨ་ནི་འགྲེལ་བཤད་དེ་ག་རེ་རྒྱག་གི་འདུག་ལབ་པ་ན། ཁྱེད་རང་ཚོ་གཟིགས་ན་འགྲིག་གི་རེད། ད་ཡང་ངས་མ་ཉེས་ཁ་གཡོགས་གང་ཡང་བྱས་མ། ད་ལྟ་གནས་ཚུལ་འདི་ཁ་སང་རང་ཐད་གཏོང་ནང་ཐོན་ཚར་ས་རེད་ཤག་རྣམ་པ་ཚོ་གཟིགས་ན་འགྲིག་གི་རེད་བ། འདི་བཀའ་ལུང་འདི་ཨ་ནི་ཆོས་བརྒྱུད་སྤྱི་འཐུས་གཉིས་ལ་མ་རེད། འདི་བཀའ་ལུང་འདི་ཆོས་བརྒྱུད་སྤྱི་འཐུས་ཚང་མ་ལ་གོ་གི་ཡོད་རེད། ཁོ་རང་གི་ཚིག་ཐག་གཅོད་འདི་འདི་འདྲས་གསུང་གི་འདུག་བ། ད་ང་ཚོའི་གི་དོན་དངོས་པོ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། གནས་ཆུང་གི་བཀའ་ལུང་ཕེབས་དགོས་ཡ་འདི། གནས་ཆུང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་སྐུ་མཆེད་དང་འབྲེལ་བའི་གི་ཨ་ནི་མ་འོངས་པ་ལ་ཨ་ནི་ཅིག་ཉེན་ཁ་དང་། མ་འོངས་པ་ལ་ཅིག་ད་ཅིག་ག་ལབ་དགོས་རེད་ད། སྐུ་མཆེད་ལ་བར་ཆད་འདི་འདྲའི་གི་མ་ཡོང་བའི་ཆེད་དུ་ཨ་ནི་སྔོན་འགོག་གི་སྔོན་བརྡ་རེད། ད་འདི་ད་ལྟ་ལུང་འདི་ཚོ་རེད་བ། སྔོན་བརྡ་བཏང་གི་ཡོད་རེད། དེ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་མཚན་ལ་ཡ་གནོད་ཀྱི་ཡོད་རེད། སྐུ་མཆེད་ལ་གནོད་ཀྱི་ཡོད་རེད། ད་ལུས་ངག་ཡིད་གསུམ་ལ་གནོད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད། ད་འདི་སྐྱོབ་ཀྱི་ཡོད་རེད། ད་དོན་དངོས་པོ་འདི་རེད་ད། རེད་བ། གང་ཡིན་ཟེར་ན། ང་རང་ཚོ་holistic view ལབ་ཀྱི་རེད་བ། སྤྱི་ཡོངས་ཀྱི་ང་རང་ཚོ་བསམ་བློ་བཏང་བ་ཡིན་ན། ད་ལྟའི་གནས་སྐབས་དེ་ལ་ཡ་རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ནང་ཡོད་པའི་གི་སྤྱི་འཐུས་45དེ། དེ་གི་ནང་ལ་འཛོམས་དུས་སྒང་ལ། ཚང་མ་ལ་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། ཁོ་བཤད་ཆོག་པ་དང་ཁོ་བཤད་མ་ཆོག་པ་དེ་འདྲ་ཡོད་མ་རེད། ཡིན་ནའི་མང་ཆེ་སྐད་རྒྱབ་བསྡད་མཁན་དེ་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ། ད་དངོས་གནས་རེད། ཁ་ཤུགས་ཆེན་པོ་འདུག་ཁ་གཟེར་པོ་འདུག་དེ་ལ་སྣང་བ་མ་འགྲོ་ན་ད་མི་སོ་སོ་བསམ་བཏང་ད་རེད་བ། ཡིན་ནའི་ཁོང་ཚོ་གི་ཀུན་སློང་དང་བྱེད་ས་དེ། བྱེད་ཡུལ་འདི་དང་བྱེད་ས་འདི་དང་དེ་ཚོ་གནད་འགག་དེ་ག་རེ་རེད་ལབ་ན། ང་ཚོའི་སྤྱི་པའི་དོན་དུ་བྱེད་ཀྱི་ཡོད་རེད་བ། འདི་གཅིག་རེད། ད་སྤྱི་འཐུས་རྣམ་པ་ཚོ་བཤད་པ་ཡིན་ན། དཔེར་ན། དབུས་གཙང་སྤྱི་འཐུས་དེ་ཚོ་ཡིན་པ་ནི་རེད། མདོ་སྨད་སྤྱི་འཐུས་ཡིན་པ་ནི་དེ་ཚོས་རྩོད་རྒྱག་གི་འདུག་བ། རེད་བ། དེ་ཚང་མ་ལ་ཡ་ཕྱོགས་ཚང་མ་ནས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་མི་གཅིག་གིས་སྡུག་ཅག་བྱས་གཞན་པ་ཚང་མ་ཡག་པོ་ཡིན་པ་དེ་ཆགས་ཀྱི་མེད། ང་རང་ཚོ་ཚང་མས་མཐོང་གི་རེད་དེ་ཚོ། ང་རང་ཚོ་ད་སེམས་པ་གུ་ཡངས་པོ་ཐོག་ནས་བཤད་པ་ཡིན་ན་རེད་ད། འདི་གཅིག་རེད་བ། ད་དེ་འདྲའི་སྡུག་ས་ལ་བཤད་པ་ཡིན་ན་དེ་ནི་དབུས་གཙང་གི་ད་ལྟ་སྤྱི་འཐུས་ཁ་ཤས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཨ་ནི་ལྟ་འཕྲིན་ནང་དྲ་རྒྱ་གི་ནང་འཛུལ་ནས་བཤད་ཀྱི་འདུག་བ་མི་མང་ལ་ཡ། ད་དེ་ཚོ་ཁ་བསླུས་རེད་མ་རེད། མགོ་སྐོར་བཏང་གི་ཡོད་རེད་བ། དེ་ནི་གཞུང་དོན་མི་གཅིག་མི་མང་གི་ནང་ལ་འཛུལ་ནས་སྐད་ཆ་བཤད་ཡས་དེ་འདྲ་མང་པོ་གོ་ཡས་འདུག་བ། དེ་ཚོ་ཡག་པོ་རེད་བས། རེད་བ། ངས་ནི་ད་ལྟ་བར་དུ་འདི་འདྲའི་ཕར་ལ་ཨ་གེན་སི་ལབ་ཀྱི་རེད་བ། ཕར་ལ་འདི་འདྲའི་རྩོད་པ་ཅིག་རྒྱབ་མ་མྱོང་། འདི་འདྲ་བྱེད་ཀྱི་འདུག་ལབ་ནས། ཡིན་ནའི་ང་ཚོ་སྤྱི་སྙོམས་ལྟ་དགོས་རེད་བ། གཅིག་འདི་རེད། ད་ཆོས་བརྒྱུད་སྤྱི་འཐུས་ཀྱིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་བཏང་བཞག་རྒྱུ་ཡོད་པ་ཡིན་ན། གསལ་བོ་བྱས་གསུངས་དང་། ཁ་འདི་འདྲས་ཅིག་བཏང་བཞག་ལབ་ནས། ཇི་མ་ཇི་བཞིན་གསུངས་བྱས་དཔང་རྟགས་དང་མཉམ་པོ་གསུངས་དང་། ད་རེས་ནི་ངས་ཆོས་བརྒྱུད་སྤྱི་འཐུས་ལ་ངས་ཀྱི་གུས་བརྩི་བྱེད་ཀྱི་མ་རེད། ཨོ་ཡ། ད་རེས་ནི་ངས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་བཏང་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ཀྱི་རེད་བ། ད་རེས་ནི་ངས་ཀྱི་ཨ་ནི་ཁོང་ཚོ་ལ་ཡ་ལས་ཀ་ཡག་པོ་བྱེད་བཞག་རྒྱུ་ཡིན་ན་ཀྱི་ཨ་ནི་བསྔགས་བརྗོད་བྱེད་ཐུབ་ཡས་མ་རེད། རེད་བ། འདི་གཅིག་ངས་ཚིག་ཐག་མཐོ་པོ་གསལ་པོ་ཞུ་ཡས་ཡིན་རེད་བ། འདི་གཅིག་རེད། ད་ང་ཚོ་ཚང་མས་ཀྱི་ག་རེ་ཤེས་དགོས་རེད། ད་རྒྱལ་བ་རིན་པོ་ཆེ་སྐྱབས་དང་མགོན་སུས་ཀྱི་མ་རེད་ལབ་ཀྱི་ཡོད་རེད་ད། རེད་བ། སུས་ཀྱི་བརྩི་གི་ཡོད་མ་རེད། བརྒྱ་ཆ་99་བརྩི་གི་ཡོད་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་མཚན་ག་རེ་བྱས་ནས་འབྲི་དགོས་རེད་ད། ཚང་མས་ཀྱི་སྐད་ཆ་ག་རེ་བཤད་ན་རྒྱལ་བ་རིན་པོ་ཆེ་སྒང་ལ། རེད་བ། ཧ་ལམ་མ་སོང་ན་བོད་གཞུང་ལ་ཡ་ལྡོག་ཕྱོགས་བྱེད་ཀྱི་ཡོད་འདྲ་བོ་དང་རྒྱལ་བ་རིན་པོ་ཆེ་ལ་ལྡོག་ཕྱོགས་བྱེད་ཀྱི་ཡོད་འདྲ་བོ་ཅིག་གི་གནས་སྟངས་དེ་བཟོས་བཞག་གི་འདུག་བྱུག་ནས། ཡ་ཚོན་ཁྲ་བྱུག་ནས། དེ་ཚོ་ཁྱོན་ནས་ཡག་པོ་མ་རེད། རེད་བ། ལྟ་བ་མཐུན་གྱི་མེད་ན་གནས་སྟངས་ཚིག་དང་དོན་དང་ཚང་མ་ལ་རྟོགས་ནས་ཕར་ཨ་ནི་བརྡར་ཤ་བྱས་ནས་ཨ་ནི་དཔྱད་པ་བྱས་ནས་ཨ་ནི་བཤད་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་འདི་གཞི་བཞག་ནས་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་བྱེད་ཡ་འདི་ད་འདི་ཐབས་སྐྱོ་ཤོས་ཅིག་རེད་ད། རེད་བ། མི་མང་སྔོན་མ་སྔ་ཕྱི་བར་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། ད་མགོ་སྐོར་ཐེབས་ཡ་འདི་ཕལ་ཆེར་ཕལ་ཆེར་ཁག་པོ་རེད། ཁག་པོ་རེད། འོ་དེ་འདྲ་ཅིག་རེད། ད་ང་རང་ཚོ་སྤྱི་བཏང་གི་ཨ་ནི་རི་བོ་དགེ་ལུགས་ཀྱི་ནང་ལ་ཨ་ནི་མགྲིན་ཚབ་པ་སུ་འདྲ་ཅིག་ཡིན་ན་ཀྱེ་སོ་སོ་སོ་ལ་ཡ་ཨ་ནི་གཟབ་གཟབ་བྱེད་དགོས་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེའི་སྔོན་བརྡ་ཅིག་ཆགས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་འདི་བརྒྱ་ཆ་100་ནས་100་ཨ་ནི་འདི་གི་ནང་ལ་ཡོད་པ་འདི་ཨ་ནི་ང་རང་ཚོ་གི་ཨ་ནི་བཀའ་ལུང་རང་བརྒྱ་ཆ་100་ནས་100་ཨ་ནི་སེ་ཀན་ཁ་ཤས་ཅིག་ལ་ཡིན་ན་རེད། སྐར་མ་50། སེ་ཀན་50་ཡིན་ན་རེད། སྐར་མ་1་ཡིན་ན་རེད། འདི་གིས་ཀྱི་ནང་ལོགས་ལ་ཡ་ཨ་ནི་ལྷ་བབས་པའི་དུས་ཡུན་འདི་གིས་ཀྱི་ནང་ལོགས་ལ་བཀའ་ལུང་འདི་གིས་རིང་པོ་ཅིག་ཡོད་བསྡད་པ་འདི་ཚོ་ཡང་ག་འདྲས་འདུག་གི་ཡོད་ན་རེད་བ། འོ་དེ་འདྲ་ཅིག་རེད། རྣམ་པ་ཚོ་མཐའ་སྡོམ་འདི་ལ་ངས་ག་རེ་ཞུ་ཡ་ལབ་ན། ད་ང་ཚོའི་རེད་བ་ནང་ལ་ནང་ལོགས་ལ་ཡ་ཁ་མ་འཚེར་བ་བྱས། ནང་ལོགས་ལ་དངོས་གནས་ཁོ་ར་ད་རང་བཙན་དང་ཨ་ནི་དབུ་མ་ཟེར་ཡ་དེ་ཚོ་སྒང་ལ་རྩོད་གཞི་མ་གླེང་བ་བྱས། རེད་བ། དབུ་མ་དབུ་མ་འགྲོ། རང་བཙན་རང་བཙན་འགྲོ། གང་ཡིན་ཟེར་ན་ང་ཚོ་སྔ་ཕྱི་བར་ལ་ད་ལྟ་བར་དུ་དཀའ་ངལ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གིས་བརྡ་ལན་བྱེད་ཀྱི་ཡོད་མ་རེད། ང་ཚོ་སྔ་ཕྱི་བར་ལ་བོད་རྒྱ་འབྲེལ་མོལ་ཚང་མ་ཡོད་མ་རེད་ད། ད་ལྟ་བོད་རྒྱ་འབྲེལ་མོལ་སྐུ་ཚབ་པ་འདི་ཚོ་སྔ་ཕྱི་བར་ལ་ག་རེ་གསུངས་ཡོད་རེད། ང་ཚོ་འདི་སྒྲུབ་ཡས་ཡོད་མ་སྒྲུབ་ཡས་མི་འདུག་ཟེར་ད། རེད་བ། དཔེ་གསལ་བོ་བཤད་ཚར་ད་འདི་ཚོ། ད་ག་རེ་གསུང་གི་ཡོད་རེད། ང་ཚོ་འཐབ་རྩོད་བྱེད་ཡས་དེ། རང་བཙན་གྱི་ཐོག་ནས་འཐབ་རྩོད་བྱེད་ཡས་དེ་ཚོ་ད་གལ་ཆེན་པོ་རེད་ཤག་ཟེར་ཡས་དེ་འདྲའི་གནས་སྟངས་སླེབས་ཡོང་གི་འདུག་ཉེ་ཆར་ད་ལྟ་བཀའ་བློན་བཀྲས་མཐོང་ལགས་ལ་ཡ་བཅར་འདྲི་ཅིག་གི་ནང་ལ་གསུང་གི་འདུག་ད་ག་ནང་ད་ང་རང་ཚོ་གི་ད་ལྟ་ང་ཚོ་སྐུ་ངོ་གསང་བ་ཆེན་པོ་ཚེ་འདས། ཨ་ནི་ཁོང་གི་བུ་གསུང་གི་འདུག་བ། རོ། གང་ཡིན་ཟེར་ན་ད་ལྟ་ང་ཚོ་དངོས་གནས་ཁོ་རང་དབུ་མ་རང་བཙན་བར་དུ་ལ་དེ་འདྲས་བྱས་བསྡད་པ་ཡིན་ན་རོ། ང་རང་ཚོ་གཏོར་བཤིག་བཏང་དགོས་ནུས་པ་མེད་པ་བཟོ་གི་ཡོད་རེད། རྒྱ་ལ་ད་ཕ་ག་བ་ག་བ་ཁ་དེ་ནི་ད་ཡོང་ངེས་ཁོ་རང་ཡོད་མ་རེད། དེ་འདྲས་ཡིན་དུས་ཀ་འདི་སྒང་ལ་རྩོད་པ་མ་རྒྱབ་རོགས་བྱེད། མི་སོ་སོ་སོ་གི་ཡ་ད་ཅིག་ག་ལོར་ལྟ་བ་ལངས་ཕྱོགས་ཐོག་ནས་ཨ་ནི་ལ་བེ་སི་བྱས་ནས་བཤད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་ང་འདྲ་བོ་བྱས་ན། དབུ་མའི་ལམ་གྱི་ཨ་ནི་ཅིག་སྲིད་བྱུས་ཀྱི་སྒང་ལ་ཨ་ནི་ཅིག་ག་ལོར་ད་ང་མང་ང་འདྲ་བོ་ཅིག་ཡིད་ཆེས་བྱེད་ཀྱི་ཡོད་དེ། ཡིན་ནའི་འདི་གི་མཉམ་དུ་ལ་ཡ་རང་བཙན་འཐབ་རྩོད་པ་དེ་ཚོ་བྱེད་དགོས་ཡོད་རེད། ད་ལྟ་ང་ཚོའི་ཡ་རྒྱ་བར་དུ་ལ་ཡ་འབྲེལ་བ་འདི་བར་དུ་ལ་རང་བཙན་སྤྲད་ཀྱི་མེད། དབུ་མ་སྤྲད་ཀྱི་ཡིན་ཟེར་ལབ་པ་ཡིན་ན་དེའི་གནས་སྟངས་ལོགས་ཀ་རེད། ཡང་ང་ཚོ་འདི་སྒང་ལ་ད་དེའི་སྐབས་ཀྱི་ཊེ་བལ་སྒང་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད། དེའི་གནས་སྟངས་མ་རེད་བ། ད་ལྟ་འཐབ་རྩོད་མ་བྱེད་བ་ལ་ཁ་བཙུམ་ནས་བསྡད་ཟེར་ལབ་པ་ཡིན་ན། འཐབ་རྩོད་བྱེད་མཁན་ལ་ལྟོགས་རི་སྡུག་ཚད་བཤད་བསྡད་པ་ཡིན་ན་དེ་རྒྱ་ནག་ལ་བྱེད་ཡ་བྱེད་ཀྱི་ཡོད་རེད་བ། ང་ཚོ་ནང་ཁུལ་ལ་བྱེད་ཀྱི་ཡོད་མ་རེད་བ། དེ་གཅིག་དེ་རེད། གཉིས་པ་དེ་ད་ད་རིང་འདི་ལ་ཡ་ཨ་ནི་སྤྱི་འཐུས་ལངས་མཁན་མང་པོ་ཡོད་དུས་སྒང་ལ་འདི་དཔེ་ཡག་པོ་རེད། མ་འོངས་པ་ལ་སྲིད་སྐྱོང་ལངས་མཁན་མང་ཙམ་དགོས་ཀྱི་ཡོད་རེད། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་སློབ་སྦྱོང་ཐོན་མཁན་དཔེ་མང་པོ་ཡོད་རེད། ཡིན་ནའི་ཡར་ཐོན་མ་ཐུབ་པའི་རྒྱུ་རྐྱེན་འདི་ག་རེ་ཆགས་བསྡད་ཡོད་རེད། ང་ཚོ་མི་མང་གི་སྤྱི་སྙོམས་ཀྱི་མི་མང་འདི་ཚོ་གི་བསམ་བློ་བཏང་སྟངས་འདི་གི་ཐོག་ལ་བལྟས་ནས་ཐོན་གྱི་ཡོད་མ་རེད། གཅིག་འདི་རེད། རེད་བ། ད་འདི་སོ་སོ་གི་དགོངས་ཚུལ་ཞིག་བཤད་ཀྱི་ཡོད་རེད་ད། སྤྱི་འཐུས་ཟེར་ཡ་དེ་དངོས་གནས་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། རང་ཚུགས་བརྟན་པོ། དྲང་པོ་དྲང་བཞག་ཅིག་དགོས་ཀྱི་ཡོད་རེད། ཆབ་སྲིད་པ་མང་ཆེ་མགོ་གཉིས་པ་རེད་བ། ཡིན་ནའི་འདི་གི་ནང་ལ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་འཐབ་རྩོད་པ་གི་མི་རིགས་ཅིག་འདུག་དྲང་ཚུགས་བརྟན་པོ། སེམས་ཅན་དེ་འདྲ་ཅིག་ཡོད་བ། དེ་གཙང་པ་རྒྱ་ལས་ཀ་ལར་ག་བ་ཐུག་པ་ཡིན་ན་ཚོས་གཞི་ང་དམར་པོ་ཡིན་ན་དམར་པོ་ཆགས་འགྲོ་ཡ་ཅོ། དེ་འདྲ་ཡོད་མ་རེད། དེ་འདྲ་བོ་རེད་བ། ད་ག་ནང་ད་ཆོས་བརྒྱུད་སྤྱི་འཐུས་ཚོས་རྩོད་པ་རྒྱབ་ཐུབ་ཚོར་རྒྱབ་ཐུབ་འདུག་བ། སྔོན་མ་སྲིད་ཟུར་སྐབས་ལ་ཀྱེ་བཀར་གི་འདུག་བ་ཁོང་ཚོ་གིས། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གཅིག་པོ་ལ་བཀར་གི་མི་འདུག་བ། དེ་ང་ཚོ་མཐོང་གསལ་རེད་བ་ཡ། དེ་འདྲ་ཡིན་དུས་སྒང་ལ་རྣམ་པ་ཚོ་ཚང་མ་ཏོག་ཙམ་ཅིག་དགོངས་པ་ཆེ་བཞེས་ནས་དགྲ་མཐོང་མཐོང་བྱས་དེ་ཚོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། མ་ཉེས་ཁ་གཡོག་བྱས་དམིགས་བསལ་གྱི། ད་འདི་ཚོ་ང་ཚོ་མི་མང་དམངས་ཀྱིས་ཧ་གོ་གི་ཡོད་རེད་ད། ང་རང་ཚོ་ད་ཆ་ང་ཆུང་བའི་དེ་ཚོ་གི་ནང་ལ་ཡ་ཨ་ནི་ཚོགས་པ་བཟོས་ནས་ཡ་ཨ་ནི་ཁ་བྲལ་བཅག་དེ་ཚོ་དེ་ཚོ་ལ་ཞུ་གི་ཡོད་ད། དེ་ཞིག་བསམ་བློ་གུ་ཡངས་སུ་བཏང་། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་སུ་གཅིག་གི་ཡོད་མ་རེད། དཔེ་ཉུང་ཉུང་རེད། བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་1-2་ཅིག་རེད། རེད་བ། དེ་གི་ཐོག་ལ་སེམས་ཁྲལ་བྱེད་དགོས་ཡོད་མ་རེད། ང་རང་ཚོ་གི་དམངས་གཙོའི་གི་རིང་ལུགས་འདི་གི་ནང་དམངས་གཙོ་འདི་དམར་གསོད་བཏང་རྒྱུ་ཡོད་མ་རེད། དམངས་གཙོ་འདི་དམར་གསོད་མ་བཏང་རོགས་བྱེད། འདི་ཞུ་གི་ཡོད། རེད་བ། འཛམ་བུ་གླིང་འདི་གི་ནང་ལ་རེད་བ། དམངས་གཙོ་ཡིན་པ་གང་ཞིག་ལ་ཡ་ཨ་ནི་སྲིད་དབང་སྒེར་གཅོད་ཆགས་ཡ་གི་གནས་སྟངས་འདི་ཆགས་སོང་ན། ཨ་ནི་ང་ཚོ་གསལ་པོ་ཞུ་མཐོང་ཚར། ད་འདི་ཚོ་ཝེ་ནེ་ཛུ་ལ་ལྟ་ད་ད་ལྟ་ག་རེ་ཆགས་སོང་། ད་ནང་ད་འདི་སྔོན་ལ་ཡ་ད་ནེ་པཱལ་ལྟ་ད། དེའི་གི་སྔོན་ལ་ལྟ་ད་བང་ལ་དེཤ་ལྟ་ད་པ་ཀི་སི་ཐན་ལྟ་ད་སི་རི་ལང་ཀ་ལྟ་ད་ལུང་པ་འདི་ག་རེ་ཆགས་སོང་། རྡོག་རྡོག་འདི་ང་ཚོ་མི་མང་གཉའ་གནོན་ནང་ལ་བསྡད་ནས་སྐྱོ་བོ་སྐྱོ་བོ་རང་ལྷག་བསྡད་ཀྱི་ཡོད་རེད། འདི་ག་རེ། འདི་མགོ་གཉིས་མ་མང་དྲགས་ནས་ཆབ་སྲིད་ཀྱི་ནང་ལ་སྒང་ལ་བསྡད་མཁན་མགོ་གཉིས་མ་མང་དྲགས་རང་ཚུགས་བརྟན་པོ་མེད་རྒྱུ་ཡིན་ཙང་གི་ང་ཚོར་དཀའ་ངལ་འདི་ཡོད་རེད། ང་ཚོ་གི་མི་གི་ལག་པ་རྒྱབ་མདུན་འདི་ཧ་གོ་མི་འདུག་བ། མང་པོ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཏིས་ཅིག་ལ་མ་མཐུན་ནས་རེད་བ། འདི་ལ་ནི་ནག་པོ་བཟོས་ནས་ནུས་པ་མེད་རྒྱུ་བཟོ་གི་འདུག་བ། ཡག་པོ་བསམ་བློ་བཏང་དང་། རེད་བ། དེའི་ནང་ལོགས་ལ་མང་པོ་ཅིག་སིང་སིང་ལ་འཛུལ་བསྡད་ཡོད་རེད། ཏན་ཏན་རྒྱ་མི་གི་རྒྱུག་ཁྱི། ཏན་ཏན་བྱེད་ཀྱི་ཡོད་རེད་ད། ང་ཚོ་གཟབ་གཟབ་བྱེད་དགོས་རེད། དེ་ཚོ་བསམ་བློ་ཡག་པོ། འོ་འདི་འདྲ་རེད། ང་རང་ཚོ་མི་གི་ད་སོ་སོ་སོ་གི་མེད་པ་བཟོ་གི་ཡོད་རེད། ནང་ལོགས་ལ་ཡ་ད་ཆུང་ཙག་ཅིག་མ་མཐུན་ནས་ད། ཆོས་བརྒྱུད་སྤྱི་འཐུས་ཟེར་ན་དགྲ་འདྲ་བོ་ཅིག་ད་དཔེ་ཧ་ལས་པའི་ཡ་ཡོད་སྡུག་ཅག་ཅིག་ཡ། དངོས་གནས་ཁོང་ཚོ་གི་ཞེན་ཁོག་གཙང་མ་གཙང་རྐྱང་ཁོ་རང་ཚོའི་ཆོས་བརྒྱུད་འདོད་འདོད་གཅིག་པོ་གཅིག་ལ་བྱེད་ཀྱི་ཡོད་ན། རོ་གཙང་མ་གཙང་རྐྱང་བྱེད་ཀྱི་ཡོད་པ་ཡིན་ན། ཡག་ག་དང་སྡུག་ག་དང་འདི་ལྟ་དགོས་རེད་བ། ཚང་མས་ཀྱི་སོ་སོ་ཆོལ་ཁ་ལ་བལྟས་ད་བྱེད་ཀྱི་རེད་བ། ཡིན་ནས་ང་རང་ཚོ་འཕྲལ་ཕུགས་རྒྱང་གསུམ་ལ་ཡ་ཕན་དང་གནོད་ཆེ་ཆུང་ལྟ་དགོས་རེད་བ། འདི་གི་ཐོག་ལ་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཞུ་རོགས་ང་ཚོ། མ་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་གཅིག་གིས་གཅིག་ལ་ཡ་ཞུ་ཞུ་དང་པོ་བྱེད་དགོས་ཡ་དེ་འདྲ་གཅིག་དགྲ་བཟོ་ཡ་འདྲ་བོ་དེ་འདྲ། དངོས་གནས་ཁ་ཤས་ཀྱི་བཤད་སྟངས་ནང་དཔེ་མ་སྲིད་ཀྱི་སྡུག་ཅག་དེ་འདྲ་བཤད་ཀྱི་འདུག་དེ་འདྲའི་བཤད་པ་ཡིན་ན་བློ་ཕམ་ནང་ལོགས་ལ་ཡ་ནུས་པ་མེད་རྒྱུ་བཟོ་གི་ཡོད་རེད་བ། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་རྗེས་མ་ལེ་ཚན་ནང་མཇལ་ཡོང་།